༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་འདིའི་ཚེས་18ནས་བཟུང་སོག་ཡུལ་གྱི་རྒྱལ་ས་ཨུ་ལན་པ་ཐོར་ཆིབས་བསྒྱུར་བསྐྱངས་ཏེ། ཆོས་ཕྱོགས་གཙོ་བྱས་པའི་མཛད་འཕྲིན་ཁག་སྐྱོང་བཞིན་པ་ལྟར། ཚེས་18ཉིན་སོག་ཡུལ་གྱི་རྒྱལ་ས་ཨུ་ལན་པ་ཐོའི་ཇིང་གུར་རྒྱལ་པོའི་གནམ་ཐང་དུ་ཞབས་སོར་འཁོད་སྐབས། དགའ་ལྡན་དགོན་པ་གཙོ་བྱས་པའི་སོག་ཡུལ་གྱི་དགོན་སྡེ་ཁག་གི་མཁན་པོ་རྣམ་པ། རྒྱ་གར་གཞུང་གི་སྐུ་ཚབ་སོགས་ཕེབས་བསུར་བཅར་བ་མ་ཟད། སོག་ཡུལ་དུ་བཅའ་སྡོད་བོད་རིགས་བླ་སྤྲུལ་དགེ་བཤེས་དང་སོག་ཡུལ་གྱི་དད་ལྡན་པ་ཁག་ཅིག་ཀྱང་ཕེབས་བསུར་བཅར་ཡོད། དེ་བཞིན་ཚེས་19ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་གྱི་རྒྱལ་ས་ཨུ་ལན་པ་ཐོ་ནང་གི་མཛད་འཆར་ཡོངས་རྫོགས་དགའ་ལྡན་ཐེག་ཆེན་གླིང་དགོན་པའི་ནང་བསྐྱངས་ཡོད་པ། སོག་ཡུལ་དགའ་ལྡན་དགོན་པ་ནས་བླ་མ་མཆོད་པའི་སྒོ་ནས་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་བྱས་ཡོད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སོག་ཡུལ་གྱི་ད་ལྟའི་གནས་སྟངས་ནི་དེ་སྔོན་སྤྱི་ལོ་1979ལོར་༸གོང་ས་མཆོག་སོག་ཡུལ་དུ་ཐོག་མར་ཞབས་སོར་འཁོད་སྐབས་དང་མི་འདྲ་བར། ད་ལྟ་སོག་ཡུལ་རང་བཙན་རྒྱལ་ཁབ་ཞིག་ཆགས་ཏེ་གནས་ཡོད་སྟབས། དཔལ་ནཱ་ལེནྡྲའི་བཤད་སྒྲུབ་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་བྱེད་རྒྱུར་དམིགས་བསལ་དོ་ཁུར་དགོས་པའི་བཀའ་སློབ་སོགས་སྩལ་ཡོད་པ་རེད། དེ་བཞིན་ཚེས་20ཉིན་སོག་ཡུལ་གྱི་རྒྱལ་ས་ཨུ་ལན་པ་ཐོའི་རྒྱལ་སྤྱིའི་གནམ་ཐང་གི་ཉེ་འགྲམ་དུ་ཡོད་པའི་རྩེད་འགྲན་ཁང་ཆེན་མོ་ཞིག་ཏུ་མང་ཚོགས་14000ཙམ་ལ་རྗེ་རིགས་གསུམ་གྱི་སྤྱི་སྒྲུབ་ཀྱི་རྗེས་གནང་དང་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་གྱི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་ཡོད་པ་རེད། གཞུག་ནས་འདི་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་འདི་ག་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཆེད་བཅར་གསར་འགོད་པ་དང་འགན་འཛིན་གཞོན་པ་སྐལ་ལྡན་བློ་གྲོས་ལགས་ནས་ས་གནས་དངོས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཕྱི་ཟླ་11པའི་ཚེས་པ་20ཉིན་ཀ་ཨུ་ལན་བཱ་ཐར་གྱི་གནམ་ཐང་གི་ཉེ་འགྲམ་ལ་ཡོད་པའི་རྩེད་ཐང་ཆེན་མོ་གཅིག་གི་ནང་ལོགས་ལ་ཡ། རྗེ་རིགས་གསུམ་སྤྱི་སྒྲུབ་ཀྱི་རྗེས་གནང་དང་། དེ་ནས་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་སྐོར་ནས་བཤད་ལུང་གི་ཐོག་ནས་ཆོས་འབྲེལ་དུ་སྩལ་གནང་མཛད་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཐུན་མོང་མིན་པའི་ཁྱད་ཆོས་དེ་ལྟ་གྲུབ་ཀྱི་ཐོག་ནས་བཞག་དགོས་རེད། སྤྱིར་བཏང་དད་པ་ཟེར་ཡ་དེ་ཆོས་ལུགས་ཚང་མ་ལ་ཡོད་རེད། ཡིན་པ་ཡིན་ནའི་ནང་པའི་ལྟ་གྲུབ་ཀྱི་ཐོག་ནས་བདག་མེད་པ་ཟེར་ཡ་འདི་ད་ཆོས་ལུགས་གཞན་དག་སུ་གཅིག་ལ་ཡོད་མ་རེད་ཅེས་འདུག་སེ་བཀའ་གནང་སོང་། བཅོམ་ལྡན་འདས་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་འགའ་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཅེས་གསུངས་འདུག་ག། བཅོམ་ལྡན་འདས་ཀྱི་བཀའ་ཡིན་པ་ཙམ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ཁས་ལེན་བྱ་ཡོད་མ་རེད། བཅོམ་ལྡན་འདས་ཀྱི་བཀའ་ལ་ཡང་གདུལ་བྱའི་ཁམས་དང་མོས་པའི་ཁྱད་པར་ལས་ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་སྣ་ཚོགས་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོས་བརྟག་དཔྱད་བྱས་ནས་ཨེ་ནི། བཀའ་གང་རིགས་པའི་སྒྲུབ་བྱེད་དང་ལྡན་པ། རིགས་པའི་གནོད་པ་མེད་པ་འདི་ཁས་བླངས། བཀའ་གང་ཞིག་རིགས་པས་གནོད་ཡོང་གི་འདུག་ན་འདི་ཁས་མ་བླངས་གསུངས་འདུག་ག། དེ་འདྲའི་ཞིག་གི་མི་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས། བཅོམ་ལྡན་འདས་རང་ཉིད་མངོན་པར་རྫོགས་པར་སངས་རྒྱས་མ་ཐག་ཏུ་ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཞེས་གསུངས་འདུག་ག། རེད། དེ་དུས་དེའི་ཚེ་དེའི་དུས་རྒྱ་གར་ལ་ཡོད་བསྡད་པའི་ཇེན་ཐེ་བའི་ཇེན་གྱི་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད། ཡོད་མ་རེད་དེ། བདག་ཏུ་ལྟ་བ་དེ་ཁས་བླངས་ཀྱི་ཡོད་རེད། བདག་ཏུ་ལྟ་བ་ཅན་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེའི་ཚེ་དེའི་དུས་ཀྱི་རྒྱ་གར་གྱི་ཆོས་བརྒྱུད་ཚང་མ་ལོག་གིས་བདག་ཏུ་ལྟ་བ་དེ་བཤད་ཀྱི་ཡོད་རེད་པ། ས་དེ་འདྲ་ཅིག་གི་ད་གནས་སྟངས་ཀྱི་འོག་ལ་ཡང་བདག་མེད་པ་ཟེར་གསུངས་ན་མིའི་བློ་ལ་ཆུད་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་པ་འདུས་སུ་ལ་བསྟན་ཀྱང་གོ་བར་མི་ནུས་པས་ཞེས་གསུངས་ཡང་དེ་སྟེ། ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ཏེ་ངེས་འབྱུང་བྱང་ཆུབ་སེམས་ཡང་དག་པའི་ལྟ་བ་དེ་གསུང་གི་ཡོད་རེད། གཙོ་བོ་གཙོ་བོ་དེ་བྱང་ཆུབ་སེམས་དང་ཡང་དག་པའི་ལྟ་བ་རེད། བྱས་ནས་ད་བྱང་ཆུབ་སེམས་ཡོང་བ་ལ་ཡང་ངེས་འབྱུང་། ཨ་ནི། བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་གྱི་སྔོན་ལ་ངེས་འབྱུང་སྒོམ་དགོས་རེད། རང་སྟེང་དུ་ཨ་ནི་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་གྱི་གནས་ཚུལ་བསམ་ནས་དེ་ལས་ཐར་འདོད་ཀྱི་བློ་ཤུགས་ཆེན་པོ་སྐྱེ་ཡོང་དུས་ཙང་ནས་དེ་གཞན་སྟེང་དུ་ཕར་ཁ་སྤོས་ན་ཨ་ནི་སྙིང་རྗེ་སྐྱེ་ཡོང་གི་རེད། བྱས་ཙང་ཀ་ད་སྙིང་རྗེ་སྒྲུབ་ཡག་གི་ཕ་གི་ད་ག་སོ་ཉམས་ལེན་བྱེད་ཡག་དེ་སྔོན་ལ་ངེས་འབྱུང་སྒྲུབ་དགོས་འདུག་ག། ངེས་འབྱུང་ཟེར་ཙང་ནས་འཕྲལ་སེལ་གྱི་ཅིག་ང་ཚོས་དཀའ་ངལ་མང་པོ་ཅིག་བསམ་བསྡད་ཡག་དེ་སྐད་ཆ་མ་རེད། ད་ལྟ་ངེས་འབྱུང་ཟེར་ཡག་དེ་འདུ་བྱེད་ཀྱི་སྡུག་བསྔལ་བསམ་བཏང་གི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ཡག་པོ་བསམ་བཏང་ནས་འདུ་བྱེད་ཀྱི་སྡུག་བསྔལ་ལ་ཡ་ཨེ་ནི་སྡུག་བསྔལ་ངོ་འཕྲོད། ཨེ་ནི་སྡུག་བསྔལ་དེ་ལ་མི་འདོད་པའི་བློ་སྐྱེས་ཙང་ནས་འདུ་བྱེད་ཀྱི་སྡུག་བསྔལ་དེ་ཉོན་མོངས་པའི་གཞན་དབང་དུ་ཡོད་པའི་སྐྱེ་བ་དེ་རེད། ཉོན་མོངས་པའི་གཞན་དབང་དུ་ཡོད་པའི་སྐྱེ་བ་དེ་ལ་ག་ཚོད་ཀྱི་ཉེས་པ་མཐོང་བའི་ཚོད་ཀྱིས་ཉོན་མོངས་ལ་ཉེས་པ་མཐོང་གི་འདུག་བ། བྱས་ཙང་ངེས་པར་འབྱུང་ཟེར་ཡ་དེ་གང་ལྟར་འདུ་བྱེད་རྒྱུ་དང་བཅས་ད་འདུ་བྱེད་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་ལས་ད་འདུ་བྱེད་ཀྱི་སྡུག་བསྔལ་སྤང་ཡ་དེ་འདུ་བྱེད་ཀྱི་སྡུག་བསྔལ་གྱི་རྒྱུ་སྤང་དགོས་ཀྱི་ཡོད་རེད། ཨེ་ནི་མ་རིག་པ་སྤང་དགོས་ཀྱི་ཡོད་རེད། འོ་མ་རིག་པ་སྤངས་པའི་བྲལ་བ་ཐར་པ་དེ་ནི་དོན་དུ་གཉེར་ཡ་ལ་བློ་སླེབས་ཡོང་དུས། ཨེ་ནི། ངེས་པར་འབྱུང་བ་ཟེར་ཡག་གི་ཐར་པའི་གོ་བ་དེ་གཅིག་སླེབས། དེ་ནས་ཉོན་མོངས་སྤངས་པའི་བྲལ་བ་ཅིག་ཡོད་པ་ཡིན་ན། ཉོན་མོངས་པས་བཞག་པའི་བག་ཆགས་དེ་ཡང་སྤངས་པའི་བྲལ་བ་ཅིག་ཡོང་ཆོག་གི་རེད། དེ་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཟེར་དེ་རེད། ཨོ་དེ་འདྲའི་ཅིག་ཐོག་ནས་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་འདི། ས་དེ་འདྲ་ཡིན་དུས་ས་ནས་ད་ངེས་འབྱུང་གི་བསམ་པ་དེ་དགོས་རོགས་སླེབས་ཡོང་དུས་ས་ནས་ཨེ་ནི་ཐར་པ་དོན་གཉེར་གྱི་བློ་ཅིག་ད་འདི་གཞན་དོན་ལ་ཕར་ཁ་སྤོས་ཡོང་དུས་ཨེ་ནི། ནམ་མཁའི་མཐས་གཏུགས་པའི་སེམས་ཅན་མྱང་འདས་ཀྱི་ས་ལ་འགོད་འདོད་ཀྱི་བསམ་པས་ཨེ་ནི། རང་གི་སྔོན་ལ་བྱང་ཆུབ་མངོན་དུ་མ་བྱས་ན་གཞན་དོན་ག་འདྲ་བྱེད་པ་རེད། དེ་ཡང་དུ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་རེད། གསུང་གི་མཛད་པ་རེད། གསུང་གི་ཕྲིན་ལས་སྐྱེ་རྒྱུ་རེད་མ་གཏོགས་གཞན་བྱ་ཡོད་མ་རེད་པ། གསུང་གི་ཕྲིན་ལས་སྐྱེ་བ་ལ་ཡང་སྔོན་ལ་སོ་སོ་ཤེས་དགོས་རེད་པ། Monastery, which is the oldest monastery in Mongolia, the old capital city of Kharkhorum. I was one there. ཁོང་སོག་ཡུལ་གྱི་རྒྱལ་ས་ནས་རྒྱང་ཐག་ཀི་ལོ་མི་ཊར་500་ཙམ་གྱི་སར་ཆགས་པའི་ཨེ་ཏེན་རྫོང་དགོན་པའི་དབུ་ཁྲིད་ཀྱིས། ཁ་སང་ང་རང་གི་བླ་མའི་བཀའ་སློབ་ཉན་སྐབས་མིག་ཆུ་དབང་མེད་དུ་ཤོར་བྱུང་ལ། སེམས་ནང་སྙིང་རྗེའི་བསམ་པ་ལྟ་བུ་ཞིག་སྐྱེས་ཏེ་ཚོར་བ་ཡང་མི་འདྲ་བ་ཞིག་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཕེབས་པར་ཧ་ལས་པའི་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་བྱུང་། The most biggest teaching for me was ཡང་ཨིན་ཁམ་འཆི་མེད་ཞུ་བ་བུད་མེད་ལོ་གཞོན་ཞིག་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྟེན་འབྱུང་སྐོར་གསུང་ཆོས་ཞུ་རྒྱུ་བྱུང་བར་ཧ་ཅང་གི་དགའ་པོ་བྱུང་ཞེས་དང་། རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་ལ་བློ་སྦྱངས་པ་དེས་སྒེར་གྱི་མི་ཚེའི་ནང་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་གི་འདུག་ཅེས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་གདན་ཞུ་ཕུལ་ཐུབ་པ་བྱུང་བ་ནི་བློ་སྤོབས་སྐྱེ་དགོས་པ་ཞིག་རེད་ཅེས་བརྗོད་བྱུང་། Yes, the most important thing is it signifies Mongolia's independent country. ཆིབས་བསྒྱུར་འདིས་སོག་ཡུལ་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་བསྟན་པ་དང་། ཁོང་སོག་ཡུལ་དུ་གདན་འདྲེན་ཞུ་བའི་ཐོབ་ཐང་ཡོད་པ་དེར་ངོས་རང་ལ་སྤོབས་པ་ཆེན་པོ་བྱུང་། ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་ཐུབ་པ་དང་ཆིབས་བསྒྱུར་གདན་ཞུ་བྱུང་བ་ནི་སོག་ཡུལ་མི་མང་ཁྱོན་ཡོངས་ཀྱི་རྩ་ཆེའི་རིན་ཐང་ཡིན་པར་བསམ་གྱི་ཡོད་ཅེས་བརྗོད་བྱུང་། ཡང་ལོ་ན་9་ཙམ་ལ་སོན་པའི་སོག་པོའི་བུ་མོ་བུ་ཡ་ཀ་ན་ཏིན་ཇར་ཡལ་ཟེར་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་འདུག་ཅིང་། བུ་མོ་བུ་ཡ་ཀས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་ནས་འོད་ཟེར་ལྟ་བུ་ཞིག་འཁྲུངས་ཏེ་ངའི་ལུས་པོ་བདེ་སྐྱིད་ཀྱིས་ཁེངས་པ་ལྟ་བུའི་ཚོར་བ་ཞིག་བྱུང་ལ། ཁོང་མཇལ་རྒྱུ་བྱུང་བ་ནི་ཧ་ལས་པའི་སྐལ་བ་བཟང་པོ་བྱུང་། ཁོང་གིས་ང་ཚོའི་ལག་པ་ནས་རེག་ཙམ་གནང་བ་ཙམ་གྱིས་ཁོང་གི་ངོས་ནས་བྱིན་རླབས་དམིགས་བསལ་ཅིག་ཞིག་གནང་བའི་ཚོར་བ་ཞིག་བྱུང་སྟེ་མིག་ཆུ་ཡང་ཤོར་གྲབས་བྱས་བྱུང་ལ། ཧ་ལས་པའི་སྐལ་བ་བཟང་པོ་བྱུང་ཞེས་བརྗོད་བྱུང་། ཤེས་རྟོགས་བྱུང་བར་གཞིགས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་རྒྱལ་ས་ཨུ་ལན་བཱ་ཏུར་ནས་རྒྱང་ཐག་ཀི་ལོ་མི་ཊར་1000་ལྷག་ཆོད་པའི་སོག་ཡུལ་གྱི་ས་ཕྱོགས་གང་ས་ནས་ཕེབས་འདུག་ལ། ར་ཤི་ཡའི་མངའ་ཁོངས་སོག་རིགས་སྤྱི་མཐུན་རྒྱལ་ཁབ་བུ་རི་ཡ་དང་ཏུ་ཝ་སོགས་ནས་ཀྱང་མི་གྲངས་བརྒྱ་ཕྲག་འགའ་ཞིག་ཕེབས་འདུག་ཅིང་། བུ་རི་ཡ་གཅིག་པུ་ནས་མི་གྲངས་200་སྐོར་སླེབས་འབྱོར་བྱུང་འདུག་དེ་རིང་སྔ་དྲོ་གསུང་ཆོས་དབུ་འཛུགས་མ་གནང་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་སོག་ཡུལ་གཞུང་གི་མགྲོན་ཁང་ནང་རྒྱ་གར་གྱི་སོག་པོའི་གཞུང་ཚབ་ཆེན་མོ་སྐུ་ཞབས་སུ་རེཤ་བྷ་བུ་མཆོག་ཀྱང་མཇལ་བཅར་ཞུས་འདུག་པར་པ་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་སྐལ་ལྡན་བློ་གྲོས་ཡིན། སྐལ་ལྡན་ལ་བཀའ་དྲིན་ཆེ། དེ་ཡང་ཚེས་21་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་གྱི་ཉིན་གསུམ་པའི་མཛད་འཆར་གཙོ་བོ་ནི་ནང་ཆོས་དང་ཚན་རིག་བར་གྱི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུའི་ཚོགས་མགོན་དུ་ཞབས་སོར་འཁོད་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་འདུ་འདི་ལྟ་བུ་གཙོ་བོ་ཨ་མི་རི་ཀ་དང་ཡོ་རོབ། དེ་བཞིན་ཉི་ཧོང་ནང་ཐེངས་གཅིག་གཉིས་ཚོགས་བྱས་པ་ལས། དེ་མིན་ནང་པའི་ཡུལ་གྲུ་ཞིག་གི་ནང་དམིགས་བསལ་སྐོང་ཚོགས་བྱས་ཡོད་པ་མེད་སྟབས། ད་རེས་སོག་ཡུལ་ནང་པའི་ཡུལ་གྲུ་འདིའི་ནང་འདི་ལྟ་བུའི་ཚོགས་འདུ་ཞིག་སྐོང་ཚོགས་ཐུབ་པར་དམིགས་བསལ་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་གསུངས་ཡོད་པ་རེད། དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ནང་པའི་ཚན་རིག་དང་རིག་གསར་ཚན་རིག་བར་མཐུན་པའི་ཆ་རྣམས་ཕན་ཚུན་བགྲོ་གླེང་དང་བསམ་ཚུལ་བརྗེ་རེས་ཀྱི་ཐོག་ནས་འཕེལ་རྒྱས་བཏང་སྟེ་སྤྱི་ཚོགས་ལ་ཕན་བདེ་སྒྲུབ་ཐབས་བྱ་གལ་ཆེ་བའི་སྐོར་བཀའ་སློབ་གནང་ཡོད་པ་རེད། དེ་མིན་ཚེས་22་ཉིན་སོག་ཡུལ་གྱི་ནང་པའི་རིག་གཞུང་ལྟེ་གནས་ཁང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སོག་ཡུལ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་རྣམས་དང་ཐུག་འཕྲད་ཀྱིས་ཀུན་ཁྱབ་འགན་འཁུར་དང་དུས་རབས་21་པའི་ནང་ནང་ཆོས་ཞེས་པའི་བརྗོད་གཞིའི་ཐོག་བླང་དོར་བཀའ་སློབ་སྩོལ་རྒྱུ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ཟབ་སྦྱོང་དང་འཕྲོད་བསྟེན་བཀའ་བློན་དང་ཤེས་རིག་བཀའ་བློན་གྱིས་ལམ་སྟོན་གནང་བའི་སྐོར། འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་གིས་ས་གནས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། རྒྱ་གར་ལྷོ་བྱང་གི་བཙན་བྱོལ་བོད་མི་གནས་སྡོད་ཀྱི་ས་གནས་ཁག་37་གི་ནང་གི་འཕྲོད་བསྟེན་ལས་བྱེད་པ་དང་སྨན་ཁང་འགོ་འཛིན་སོགས་ལ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་གི་སྐོར་ཟབ་སྦྱོང་ཟིག་འགོ་འཛུགས་གནང་སོང་། རྒྱ་གར་ལྷོ་བྱང་གི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ནས་སྨན་པ་དང་འཕྲོད་ལས་པ། སྨན་ཁང་འགོ་འཛིན་བཅས་ས་གནས་ཁག་37་ནས་ཆེད་བཅར་གནང་སྟེ། རྒྱ་གར་རྡ་རམ་ས་ལའི་ཉེ་འཁྲིས་ཀྱི་སྣེ་ལེན་ཁང་གསར་བའི་ནང་། སྤྱི་ཟླ་11་པ་གི་ཚེས་པ་21་ནས་ཉི་མ་གསུམ་གི་རིང་ལ། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཐོག་ཟབ་སྦྱོང་གནང་བཞིན་པར། ཟབ་སྦྱོང་གི་མཛད་སྒོ་ལ་སྐུ་མགྲོན་གཙོ་བོར་སྲིད་ཚབ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་བཅས་ཕེབས་ཏེ། ཐོག་མར་འཕྲོད་བསྟེན་བཀའ་བློན་མཆོག་ནས་ལམ་སྟོན་ཕེབས་དོན། འཕྲོད་བསྟེན་ལས་ཁུངས་ངོས་ནས་རྣམ་པ་ཚོ་དེ་ སོ་སོ་ས་གནས་ནས་རྒྱང་ཐག་རིང་པོ་འདུག་ཕྱིན་ཕེབས་ཐུབ་ཡོད་པ་དང་། ད་ག་ནང་བཞིན་སྨན་བཅོས་ལྟ་སྐྱོང་ལས་གཞི་འདི་གལ་གནད་ཆེན་པོ་ཅིག་ངོས་འཛིན། བཀའ་ཤག་གོང་མ་རེད། དེའི་གོང་མ་རེད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་རེད། སྐབས་གོང་མ་གི་རེད། ད་ག་ནང་བཞིན་ད་ལྟའི་གི་སྐབས་གྲོས་ཚོགས་རེད། ཚང་མས་གི་གལ་གནད་ཆེན་པོ་ཅིག་ངོས་འཛིན་བྱེད་བསྡད་ཀྱི་ཡོད་པ་དང་། དེ་དང་ཆབས་ཅིག་དབུས་ཀྱི་ནང་ལོགས་ལ་ཡོད་བསྡད་པའི་གི་དབུས་ལྷན་ཁང་ལ་ཡོད་བསྡད་པའི་གི་འགོ་བ་ལས་བྱེད་ཡོངས་ཀྱི་དེའི་ཐོག་ལ་འབྲེལ་ཡོད་སྡེ་ཚན་ནས་ཨ་ནི་ཤུགས་སྐྱོན་བསྡད་ཀྱི་ཡོད་པ་དང་། ལྷག་དོན་དུ་ས་གནས་ས་ཐོག་ལ་ཨ་ནི་རྣམ་པ་ཚོ་ད་ག་རེ་ཟེར་བ་ད། དངོས་གནས་ཅིག་དོན་ལ་དམིགས་པའི་གི་བྱ་ར་སྟངས་འཛིན་གནང་མཁན་དེ་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོའི་ངོས་ནས་དེ་ལྟ་བུ་ཅིག་དེ་སྔ་ཡིན་ན་ཤུགས་སྐྱོན་བསྡད་ཀྱི་ཡོད་རེད་ལ། ད་ལྟ་ཡིན་ན་ཤུགས་རྒྱག་དགོས་ཡ་ཅིག་དང་། དེ་ནས་སྲིད་ཚབ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནས་གསུངས་རྒྱུར། སྤྱི་ཡོངས་ཀྱི་ཐོག་ནས་བྱས་པ་ཡིན་ན་ད་སྨན་བཅོས་ལྟ་སྐྱོང་གི་ལས་གཞི་ཁོ་རང་ད་ལྟ་འདི་ནང་ལ་དེ་འདྲ་ཞིག་འདུག་དེབ་ཀྱི་ནང་ལ་ཡ་རྣམ་པ་ཚོའི་ལས་གཞི་དེ་ལ་ཡ་ཁྱད་ཆོས་འདྲ་བོ་དེ་གསུམ་འདྲ་བོ་བཤད་འདུག་ཨ། དང་པོ་དེ་ལ་ཡ་དགེ་བའི་རྩ་བ་དང་ལྡན་པ་དགེ་རྩ་རེད། གཉིས་པ་དེ་ལ་ཡ་ཨ་ནི་ཁེ་ཕན་གྱི་ཁེ་བཟང་དང་དེ་འདྲས་ཀྱི་དོན་དུ་གཉེར་ཡོད་མ་རེད། གསུམ་པ་དེ་ལ་སྤྱི་ཚོགས་འཕྲོད་བསྟེན་ཡར་རྒྱས་ཀྱི་ཐབས་ཇུས་ཅིག་རེད་ཟེར་དུས་མ་དེ་གསུམ་པོ་དེ་ད་ནི་ང་སྔ་དྲོ་འདི་བལྟས་པ་དང་ང་རང་དེ་དངོས་གནས་ཞེ་པོ་ཡག་པོ་རེད་འདུག་ག་བསམ་བསམ་འདྲ་ཅིག་དྲན་སོང་། བྱེད་དུས་འདི་དམིགས་ཡུལ་འདི་གསུམ་པོ་འདི་ཟིན་པའི་བྱས་རྣམ་པ་ཚོ་སྐུ་ལས་བསྐྱོན་པ་ཡིན་ན་སྐྱོན་གོ་ཆོད་པ་འདྲ་བོ་ཞིག་རེད་ཤག་དེ་མིན་སྨན་བཅོས་ལྟ་སྐྱོང་ལས་གཞི་ཡར་རྒྱས་ཡག་ཤོས་ཀྱི་ས་གནས་ཁག་ལ་གཟེངས་རྟགས་ཕྱག་འཁྱེར་ཀྱང་སྩལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཟླ་འདིའི་ཚེས་18ནས་ཚེས་20བར་ཁེ་ན་ཌའི་གྲོང་ཁྱེར་ཧ་ལི་ཧྥེག་སི་ནང་འཚོགས་པའི་ཧ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་ལྷན་ཚོགས་ཀྱི་གླེང་སྟེགས་ཞེས་པའི་སྐབས་སུ། རྒྱལ་སྤྱིའི་དབུ་ཁྲིད་དང་མཁས་དབང་སོགས་གྲགས་ཅན་མི་སྣ་ཧ་ཅང་མང་བོ་འཛོམས་ཡོད་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མཐོ་སྒང་གི་ཁོར་ཡུག་གནས་སྟངས་སྐོར་དང་། དེང་སྐབས་རྒྱ་ནག་གཞུང་གིས་བོད་ཀྱི་རྒྱུག་ཆུ་ཆེ་ཁག་དང་ཆུ་རགས་གང་བྱུང་འཇོག་པ། ཤིང་ནགས་གཅོད་འབྲེག་ཁྲིམས་ལུགས་ལ་རྩིས་མེད་རྡོག་རོལ་བཏང་ནས་གཏེར་ཁ་གང་བྱུང་སྔོག་འདོན་བྱས་དང་བྱེད་བཞིན་པ་བཅས་ལ་བརྟེན། བོད་ཙམ་མ་ཟད་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་དང་ལྷག་པར་དུ། གོ་ལའི་གི་གནམ་གཤིས་འགྱུར་འགྲོས་སོགས་ལ་ཡང་ཤུགས་རྐྱེན་ངན་པ་མངོན་གསལ་ཇེ་ཆེར་འགྲོ་བཞིན་ཡོད་པར་བརྟེན་ནས། འཇིག་སླ་བའི་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ཆེད་ཆབ་སྲིད་དབུ་ཁྲིད་ཚོས་སྣེ་ཁྲིད་དེ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་པ་བརྒྱུད། བོད་ཀྱི་རང་བྱུང་ཁོར་ཡུག་སོགས་སྲུང་སྐྱོབ་གནང་དགོས་པའི་འབོད་སྐུལ་ཤུགས་ཆེན་གནང་འདུག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ན་ཡོད་པའི་མཆོད་རྟེན་བྱ་རུང་ཁ་ཤོར་བསྐྱར་གསོའི་ལས་དོན་ཡོངས་སུ་ལེགས་འགྲུབ་བྱུང་ནས་རབ་གནས་དབུ་འབྱེད་གནང་འདུག་ཟླ་བ་འདིའི་ཚེས་18ཉིན་རབ་གནས་དབུ་འབྱེད་དང་ཚེས་20ཉིན་ལྷ་བབས་དུས་ཆེན་གྱི་ཉིན་རབ་གནས་མཇུག་སྒྲིལ་ཡོད་པ་རེད། རབ་གནས་དབུ་འབྱེད་དེ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཆེན་པོ་བཞིའི་བླ་ཆེན་ཁག་ཅིག་དབུ་བཞུགས་ཐོག་བལ་ཡུལ་ནང་པའི་ཚོགས་ཆེན་གྱི་དྲུང་ཆེ་སློབ་དཔོན་ནོར་བུ་ལགས་ནས་ངོ་སྤྲོད་གནང་ཡོད། མཆོད་རྟེན་ཉམས་གསོའི་ལས་དོན་དེ་ལོ་གཅིག་དང་ཕྱེད་ཀའི་ནང་ཚར་ཡོད་པ་དང་། མཆོད་རྟེན་ཉམས་གསོའི་ལས་དོན་ཐད་འགྲོ་གྲོན་ཁྱོན་བསྡོམས་བལ་སྒོར་ས་ཡ་230སོང་ཡོད་པའི་ཁྲོད་བརྒྱ་ཆའི་20ཙམ་ད་ཡི་སི་ཏུ་རིན་པོ་ཆེ་གིས་གནང་ཡོད་པ་རེད། དེ་བཞིན་འཛམ་གླིང་གང་སར་ཡོད་པའི་ནང་པ་དང་ནང་པའི་ཆོས་ཚོགས་སོགས་ཀྱིས་ཞལ་འདེབས་གནང་ཡོད་པ་རེད། དེ་མིན་བོད་མི་ཙམ་མ་ཟད་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་དད་ལྡན་པ་མང་བོ་ཞིག་མཆོད་རྟེན་བསྐྱར་གསོའི་ལས་དོན་ཁྲོད་ཞུགས་འདུག་རྣམ་པ་ཚོ། དེ་རིང་གི་གསར་འགྱུར་དང་ས་གནས་ཀྱི་གནས་ཚུལ་ཁག་ཞུས་ཚར་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།